ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་རོང་ཤ་ནང་མི་གི་ཡུ་ཊུབ་ཅེ་ནལ་ལ་སླར་ཡང་ཕེབས་པ་ལ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་དེ་རིང་ངས་ཀློག་ཡས་ཀྱི་དེབ་ཅིག་མིང་འདི་ཡིན་ཏེ། ང་རང་གཉིས་ཀ་བདེན་པ་རེད་ཟེར་བ། དབྱིན་སྐད་ནང་ལ་ཞུས་པ་ཡིན་ན། We are both right. ཨ་ནི་ཚིག་འཇམ་དབྱངས་རྒྱལ་མཚན་བྱས། རི་མོ་བ་ཨ་ནི་ཌེ་བིད་ནོར་ཝེལ་རེད་ཤག་ཨ་ནི་ད་ལྟ་དེབ་འདི་རུ་མན་ཇུ་ཤྲི་ནས་བཏོན་པའི་གི་དེབ་ཅིག་རེད་ཤག་ལྷན་རྒྱས་ཚོ་གལ་སྲིད་ཁྱེད་རང་ཚོ་གཟིགས་ཀྱི་ཡོད་པ་ཡིན་ན་རུ་ཡག་པོ་འདུག་བསམ་ན་ཡང་། རོང་ཤ་ནང་མི་གི་ཡུ་ཊུབ་ཅེ་ནལ་ལ་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་གནང་། ཨ་ནི་ང་ཚོ་མཉམ་དུ་གཟིགས་གོ། ང་རང་གཉིས་ཀ་བདེན་པ་རེད། We are both right. བ། ཚིག་འཇམ་དབྱངས་རྒྱལ་མཚན། རི་མོ་ཌེ་བིད་ནོར་ཝེལ། སྤོ་ལོ་འདི་འདི་འདྲའི་ཆུང་བ་ལ། Such a tiny ball. དེ་ལྟ་ད་མ་བོལ་ཆིན་ཆིན་དེ་དེ་ད་ཨ་མ་མཉམ་དུ་ལྟ་ད། སྤོ་ལོ་འདི་འདི་འདྲའི་ཆེ་བ་ལ། Such a huge ball. ལ་སྟ་བོལ་ད་ད། སྤོ་ལོ་འདི་ཆེ་པོ་དོ། འདི་ཆིན་ཆིན་དོ། ད་ཡང་ག་ལ་སི་ལ་བས། བྱ་སྒྲོ་འདི་འདི་འདྲའི་ཡང་བ་ལ། Such a light feather. ལ་སྟེ་དོ། བྱ་སྒྲོ་ཆུང་ཆུང་ཞིག་དོ། ཨོ་འདི་ག་རེ། བྱ་སྒྲོ་འདི་འདི་འདྲའི་ལྕི་བ་ལ། Such a heavy feather. ལ་སི། ཨོ། བྱ་སྒྲོ་དཔེ་ཆེན་པོ་འདུག་ཨ། སྨོན་ལམ་འདི་ག་རེ། རླུང་བུ་འདི་འདི་འདྲའི་བསིལ་བ་ལ། ལ་སི། Such a gentle breeze. ལ་སི། འདི་ནས་ཡང་ག་ལ་སོ་གྲོག་མ་འདི་ག་ལ་རེད། རླུང་བུ་འདི་འདི་འདྲའི་ངར་བ་ལ། Such a strong wind. འདི་ནས་ག་ལ་རེད། འཁྱིལ་ཆུ་འདི་འདི་འདྲའི་ཆུང་བ་ལ། Such a small puddle. འཁྱིལ་ཆུ་ཆུང་ཆུང་འདུག་ཨ། རྒྱ་མཚོ་འདི་འདི་འདྲའི་ཆེ་བ་ལ། Such a massive ocean. སྐུད་པ་འདི་འདི་འདྲའི་ཐུང་བ་ལ། སྨོན་ལམ། འདི་སྐུད་པ་རེད། Such a short string. ཐག་པ་འདི་འདི་འདྲའི་རིང་བ་ལ། Such a long rope. Rope ཡིན་ས་རེད་རོ། ཐག་པ་རིང་པོ་རིང་པོ་འདུག་ཨ། གྲོག་མ་ཛར་འགྲོ་དེ་ཤི་ཐག་པ་གང་ལ། ད་དེ་ད། འོད་འདི་འདི་འདྲའི་ཆུང་བ་ལ། Such a dim light. འོད་ཆུང་ཆུང་འདུག་ཨ། འདི་རྗེས་ལ་ག་ལ་རེད། འོད་འདི་འདི་འདྲའི་ཆེ་བ་ལ། Such a bright. ཁྱེད་རང་གིས་ལབ་པ་བདེན་པ་རེད། You are right. ང་རང་གཉིས་ཀ་བདེན་པ་རེད། We are both right. སྤོ་ལོ་གཅིག One ball. མེ་ཏོག་གཉིས། Two flowers. ཕྱེ་མ་ལེབ་གསུམ། Three butterflies. ཤ་མོང་མུ་མེན། Purple mushroom. ཤིང་སྡོང་ལྗང་ཁུ། Green trees. ཉི་མ་སེར་པོ། Yellow sun. གྲོག་མ་དམར་པོ། Red ant. བུ་མོ་ལྗང་ཁུ། Green girl. ཁང་པ། House. བྱ་སྒྲོ་དམར་པོ། Red feather. གློག་ཞུའི་ཤེལ་ཏོག Light bulb. ཨ་མ་གི་ཁ་པར་གྱི་རྒྱབ་ཤར། ཟླ་བ་སྔོན་པོ། Blue moon. སྨོན་ལམ། འདི་ཟླ་བ་རེད་པས། འདི་ཟླ་དཀར་རེད་པས་ཨ་མ། འདི་ཤ་ད། ཟླ་བ་སྔོན་པོ། Blue moon. འདི་རེད་པས། ཨ་ནི་ག་རེ་རེད། འདི་ག་རེ་རེད་ནི། གློག་ཞུའི་ཤེལ་ཏོག Light bulb. སྙིང་རྗེ་ལ་འདི་ག་ཅི་གོ་རེ་འདི་མི་ཆི་ཆི། ཨོ་ལེ། ལགས་སོ། ལྷན་རྒྱས་ཚང་མ་རྗེས་ལ་མཇལ་ཡོང་།